ཡིན་དུས། ད་ཉམས་ལེན་སྐྱེ་ཡས་དེ་རེད་བ། ད་ག་འདྲས་བྱེད་དགོས་རེད་ཟེར་དུས། ད་ལྟ་ལམ་རིམ་འདི་ཚོ་ནང་ལ་གསུང་གི་འདུག་བ། ད་ཅིག་མི་དགེ་10་གི་ག་རེ་ཟེར་དགོས་རྣམ་གཞག་དེ་ད་ཧྲོབ་ཙམ་ཅིག་ད་ཤེས་ཚར་རེད་བ། མི་དགེ་10་ག་རེ་ག་རེ་ཡིན་པ་དང་། ཨ་ནི་དེ་ཚོ་གི་འབྲས་བུ་ག་རེ་ག་རེ་ཡིན་པ་དེ་ཚོ་ཆ་ཚང་ཅིག་ཤེས་ཚར་རེད་བ། དེ་ཚོ་ཤེས་ཚར་ནས་ད་དུང་མི་དགེ་བ་10་ལ་ཤེས་བཞིན་དུ་འཇུག་ན་མིག་ལྡན་གཡང་ལ་མཆོང་བ་དང་འདྲ་ཟེར་བྱས། མིག་ལོང་བ་ཅིག་གཡང་ལ་ཡར་འཛེགས་སོང་ན། གཡང་ལ་རིལ་སོང་ན་ཞེ་དྲག་ཧ་ལས་མི་འདུག་ཁོ་མིག་མཐོང་གི་ཡོད་མ་རེད་བ། ད་མིག་ཡོད་མཁན་ཅིག་གཡང་ཁ་ཡོད་པ་མཐོང་བཞིན་དུ་དེ་ནས་མར་མཆོངས་སོང་ན་ད་ཡ་མཚན་པོ་དང་ཧང་སང་སང་བྱེད་ཀྱི་རེད་བ། འོ་དེ་ནང་བཞིན་ང་རང་ཚོས་ད་མི་དགེ་10་གི་སྐོར་ལ་ཡ། མི་དགེ་10་གི་རྣམ་གཞག་དེ་ཆ་ཚང་ཅིག་ད་ཤེས་ཚར་བའི་མཇུག་ལ་ཡ། ད་དུང་མུ་མཐུད་ནས་མི་དགེ་10་ལ་ཡ་འཇུག་ན་ད་མིག་ལྡན་གཡང་ལ་མཆོང་བ་དང་གཅིག་པ་ཆགས་འགྲོ་གི་རེད་གསུངས་པ་རེད། དེ་ཡིན་དུས་ཁ་སང་སྔོན་མ་ངས་ཞུས་ཡིན་པ། མི་དགེ་10་བསྲུང་བའི་ཕན་ཡོན་གོ་གི་ཡོད་ན། མི་དགེ་10་བསྲུང་བའི་སྲུང་སེམས་གོ་གི་རེད། མི་དགེ་10་བསྲུང་བའི་སྲུང་སེམས་དེ་བྱས་པ་ཡིན་ན། ཨ་ནི་དེའི་ལོག་ཕྱོགས་དགེ་བ་10་བསྲུང་བའི་ཕན་ཡོན་དེ་ཐོབ་ཀྱི་ཡོད་རེད། སྲོག་གཅོད་ལ་འཛེམ་པ་ཡིན་ཙང་ཨ་ནི་སྲོག་གཅོད་སྤོང་བའི་དགེ་བ་ཟེར་དེ་ཐོབ་ཀྱི་ཡོད་རེད། དེ་ཐོབ་པ་ལ་སྲུང་སེམས་དེ་དགོས་ཀྱི་ཡོད་རེད། ཁ་སང་སྔོན་མ་ངས་ཞུ་གི་ཡོད་པ། ཅིག་དེ་བ་ལ་ཡ། ཅིག་སྡོམ་པ་བླངས་ཚར་མཁན་ཡིན་པ་ཡིན་ན་ད་དེ་ཚོ་ནང་ལོགས་ལ་ཚུད་ཡོད་པ་ཡིན་ན་ད་རང་བཞིན་གྱིས་ཨ་ནི་བསོད་ནམས་ག་རེ་ཟེར་དགེ་བ་དེ་ཐོབ་བསྡད་ཀྱི་ཡོད་རེད། ང་རང་ཚོ་མང་ཆེ་གིས་ད་ལྟ་མི་དགེ་བ་10་ཚང་མ་ལ་ཡང་འཇུག་གི་ཡོད་མ་རེད། སྲོག་བཅད་ཀྱི་ཡོད་ཀྱི་མ་རེད། དེ་ནང་བཞིན་མ་བྱིན་ལེན། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ་ངག་འཁྱལ་དེ་ཚོ་ནང་ནས་ད་མང་པོ་ཅིག་ང་ཚོ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། དེ་ལས་ང་རང་ཚོ་སྲུང་སེམས་མེད་པ་སོང་ཙང་ཨ་ནི་དེ་སྲུང་བའི་ཕན་ཡོན་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་སྲུང་སེམས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། བྱུང་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟ་དགེ་བསྙེན་གྱི་སྡོམ་པ། དགེ་བསྙེན་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་འདྲ་པོ་ཞུ་ཐུབ་པ་ཡིན་ན། དེའི་ནང་ལོགས་ནས་ཨ་ནི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ཨ་ནི་ལོག་པར་གཡེམ་པ་དང་ཨ་ནི་རྫུན་དང་དེ་ཚོ་ཚང་མ་ལོ་ད་རང་བཞིན་གྱིས་ཨ་ནི་གཅིག་ནས་ཁེགས་འགྲོ་གི་རེད་ལ། གཉིས་ནས་ཨ་ནི་དེ་ལ་ཡང་མ་ཞུགས་ན་ད་དེ་ལ་ཡང་སྲུང་བའི་ཕན་ཡོན་ཐོབ་ཡོང་གི་རེད་བ། འོ་དེ་ཡོང་དུས་བྱུང་ན་ག་རེ་ཟེར་དགོས་རེད། དགེ་བསྙེན་གྱི་སྡོམ་པ་བླང་ཡས། ད་དེ་མ་བྱུང་པ་ཡིན་ན་ཡང་ཨ་ནི་ཉིན་རེ་ཉིན་རེ་ཁ་སང་ཉི་མ་ངས་ཞུས་པ་ནང་བཞིན་ཞོགས་ཀས་ཡར་ལངས་ནས་ད་རིང་ཉི་མ་གཅིག་ལ་ཡ་ངས་འདི་དང་འདི་ཞེས་བྱ་བ་མི་དགེ་བ་10་ནང་ནས་གྲངས་ཀ་བརྒྱབ་ནས་སོ་སོ་གིས་ག་རེ་ཐུབ་པ་དེ། སྲོག་གཅོད་འདྲ་བོ་ཡིན་ན་ད་ད་རིང་ཉི་མ་གཅིག་ལ་ཡ་ངས་སྲོག་གཅོད། ཨ་ནི་སྲོག་གཅོད་ཀྱི་ལས་ལ་ཡང་འཇུག་གི་མེད། ཨ་ནི་སྲོག་གཅོད་སྤོང་གི་ཡིན། དེ་ནང་བཞིན་མ་བྱིན་ལེན་སྤོང་གི་ཡིན། ལོག་གཡེམ་འདོད་པའི་ལོག་པར་གཡེམ་པ་སྤོང་གི་ཡིན། ཨ་ནི་རྫུན་དུ་སྨྲ་བ་སྤོང་གི་ཡིན་ཟེར་བྱས་གཅིག་དང་གཉིས་སོ་སོ་གིས་ག་རེ་ཐུབ་པ་དེ་ཚོ། ད་རིང་ཉི་མ་གཅིག་ལ་ཡང་ངས་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་ནས་ཞོགས་ཀས་ཡར་ལངས་ནས་ཡང་ཁས་ལེན་ཅིག་གནང་པ་ཡིན་ན། ཨ་ནི་དེའི་ཉིན་གང་ཉི་མ་དེའི་རིང་ལ་ཡ། ཨ་ནི་མི་དགེ་10་ནང་ནས་སོ་སོས་ཁས་ལེན་ག་རེ་བྱས་ཡོད་པ་དེ་ཚོ་ལ་ཡ་འཇུག་མེད་ན། ཨ་ནི་མ་འཇུག་པའི། མ་འཇུག་པ་ཟེར་ནས་མི་འདུག་ད་སྤོང་བའི་ཕན་ཡོན་ཐོབ་ཀྱི་ཡོད་རེད། དེ་འདྲས་མ་བྱས་པ་ཡིན་ན་དེ་ལ་མ་འཇུག་པ་ཡིན་ན་ཡང་ཨ་ནི་སྤོང་བའི་ཕན་ཡོན་ཐོབ་ཀྱི་ཡོད་མ་རེད། འོ་འདུག་སེ་བྱས། ཨ་ནི་དེ་ནས་དགོང་དག་བྱུང་ན་ཉལ་ཁ་ལ་མོ་དེ་ལ་ཡ་ཞུ་དག་ཅིག་བཏང་། ད་རེས་ཞོགས་ཀས་ངས་འདི་དང་འདི་འདི་དང་འདི་ཨ་ནི་སྤོང་གི་ཡིན་ཟེར་བྱས་ཁས་ལེན་དམ་བཅའ་བྱས་པ་ཡིན། ད་དེ་འདྲས་བྱུང་འདུག་མི་འདུག་བསམ་བློ་ཅིག་བཏང་། ཨ་ནི་བྱུང་ཡོད་པ་ཡིན་ན་དགའ་བ་སྒོམ། སང་ཉིན་ཨ་ནི་དེ་ལས་ཡག་ག་བྱེད་ཐུབ་པ་ཤོག་ཟེར་སྨོན་ལམ་བརྒྱབ། ཨ་ནི་གལ་སྲིད་བྱུང་མེད་པ་ཡིན་ན་དེ་ལ་ཡང་འགྱོད་པ་ཅིག་བྱས། ད་ད་རིང་བྱུང་མི་འདུག་དེ་ལས། ད་རིང་ངས་ཁས་ལེན་འདི་བྱས་ཡིན་དེ་ལས་ད་ཁས་ལེན་འདི་བྱེད་ཐུབ་མི་འདུག་ད་སང་ཉིན་ངས་དེ་ལས་ཡག་ག་བྱེད་ཀྱི་ཡིན། སང་ཉིན་ངས་ཨ་ནི་ཅིག་ཁས་ལེན་བྱས་པ་ནང་བཞིན་ཨ་ནི་སྲུང་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་ནས་ཡང་དམ་བཅའ་ཅིག་བྱས། འོ་དེ་འདྲས་བྱས་ནས་ཉི་མ་གཅིག་བྱས། ཉི་མ་གཉིས་བྱས། ཨ་ནི་ཧབ་ཏ་གཅིག་བྱས། ཨ་ནི་ཟླ་བ་བྱས། ལོ་བྱས། ཨ་ནི་གང་འཚམ་ཅིག་ལ་ཡ་མི་དགེ་10་གི་ཁྱོན་ནས་ད་ཕལ་ཆེར་འགོས་མ་ཡོང་ལབ་ཐུབ་ཡ་གི་དེ་འདྲའི་ཅིག་སྒང་ལ་སླེབས་སོང་ན་ཨ་ནི་ཡག་པོ་ཞེ་པོ་འདུག་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་བྱས་ནས། ཚུལ་ཁྲིམས་ལས་ལྷག་པ་ཡོད་མ་རེད་ཟེར་བྱས་ནས། ད་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་དགོས་ཀྱི་ཡོད་ན། ད་ཚུལ་ཁྲིམས་སྲུང་བ་དེ་ཡོད་ནས་མེད་ནས་དེ་ཆགས་བསྡད་ཡོད་རེད། དེའི་ནང་ནས་མི་དགེ་10་སྤོང་དེ་སྲུང་ཐུབ་སོང་ན། ཨ་ནི་ཕལ་ཆེར་ད་ཅིག་དམྱལ་བ་ཡི་ངན་སོང་གསུམ་ལ་ཡང་སྐྱེ་མི་དགོས་ཟེར་བྱས་ད་ཐག་ཆོད་པ་བྱས་ནས་ལབ་ཐུབ་ཡ་འདྲ་པོ་ཞིག་ཡོད་རེད་པ། འོ་དེ་ཡིན་པ་ཡིན་དུས་ཨ་ནི་རྣམ་པ་ཚོ་གི་ཡ་ད་ཁ་སང་ཞུས་པ་ནང་བཞིན་བྱས་ནས་ད་ལྟ་ག་ཚོད་མཁྱེན་པ་དེ་ཚོ་ག་ཚོད་ཐུབ་ཐུབ་ཀྱི་ཡ་ལག་ལེན་ལ་བཀལ་རོགས་གནང་ཟེར་བྱས་ནས།